ཞིམ་དག་པོ་ཅིག་ར། སྒྲིག་འཛུགས་ནང་ལ་ལོ་ལྔ་བན་བྱས་འགྲོ་ཡོད་མ་རེད། ཡིན་ན་ཡང་དེ་དུས། ད་སྔོན་མ་ང་ཅིག་སྐད་ཆ་དེ་ཚོ་བཤད་ཆོག་ཡོད་མ་རེད་ང་ཚོ་ར། ང་དེ་དེ་བེ་ལེན་སི་ཞེ་དྲག་མཐོང་མ་སོང་། འདི་ཁྱོད་རང་ཚོ་ངོས་ནས་ག་འདྲ་ཡིན་ཅིག། ཕི་ཕ་རུལ་ཁོ་རང་ད་ག་རང་རེད་ཤག། ཨ་ནི་ངས་1-0་མར་ཇིན་དེ་ངས་ཏག་ཏག་ཅིག་ངས་འདི་ཡོད་ན་དྲན་གྱི་འདུག། མེ་ཆི་གསུམ་པ་དེ་གེ་རན་ཊི་བརྩི་གི་རེད་ཁོང་ཚོ་གིས། ཕྱི་མ་སྲིད་ཡོད་མ་རེད། ཡོང་སྲིད་པ་རེད། ངས་ལབ་ཀྱི་འདུག་ཡོང་སྲིད་པ་རེད། ཨ་ནི་ཡོང་བ་ཡིན་ན། འདི་ལ་ལན་ཅིག་གསུང་རོགས་གནང་འདུག་ལན་ཅི་ཡང་མེད་རྒྱུ་རོགས་ཅིག་འདུག་ཨོ་ག་འདྲ། ནི་ཕའི་ནལ་ལ་དང་སེ་མི་ཕའི་ནལ་ལ་ཆར་པ་རྒྱག་སྲིད་ར། འདི་ག་འདུག་ཁ་ཆེར། ད་ལྟ་ད་ཡང་འདྲ་བྱུང་མྱོང་མེད་ད། ང་ཚོ་གི་ཝོག་ཨའུཊ་བྱས་ནས་རྒྱལ་ཡུམ་ཆེན་མོ་ག་ཅིག་དེ་ལ་མིང་ཆད་ཆགས་ཡོད་ན། ཨ་ནི་སྒང་ལ་འགན་འཛིན་དེ་གི་སྒྲིག་འཛུགས་ག་འདྲ་ཡོད་དེ་འོང་དེ་སྒྲིག་འཛུགས་མ་ཁྱེར་ནས་ས་གནས་ས་གནས་ཆེ་ཆུང་ལ་ཨ་ནི་ཅིག་དབྱེ་བ་ཕྱེ་ག་ཕྱིན་ན་འདི་གི་རྒྱལ་ཡུམ་ཆེན་མོ་མིང་མཛད་གོ་ར། དེའི་ཐོག་ལ་བསམ་བློ་བཏང་རོགས་བྱེད་ལན། ཨ་ནི་ངོ་མ་ཁྱོད་རང་ཚོ་ངོས་ནས་ད་དཀའ་ངལ་འཕྲད་ཡོད་རེད། ཨ་ནི་ང་རང་གི་པར་སོ་ནལ་ལི་ངོས་ནས་དགོངས་དག་ཟེར་ལབ་ཡིན་ར། ཨ་ནི་སྒྲིག་གཞི་འདི་མ་ཅིག་བཀྲམ་ཤེས་ན། སྒྲིག་གཞི་འདི་ཚང་མ་མར་ཅིག་འགྲོ། དྲི་བ་དྲིས་ལན་གྱི་ང་ཚོ་དུས་ཚོད་སྤྲད་འོ། འདི་གཞི་བཟུང་མར་འགྲོ་བཞག་གིན་ད། དང་པོ་འདི་ང་ཚོ་ད་ཕི་ཕ་གི་རུལ་གཞི་བཟུང་ཚང་མ་འགྲོ་རོགས་གཅིག་པ་གཅིག་རྐྱང་བྱས། འདི་སྒང་ལ་ང་ཚོ་གི་ཊོར་ན་མེན་ཊི་ཆེད་དུ་མོ་ཌི་ཕའིཌ་རུལ་ཁ་ཤས་ཅིག་ཡོད་རེད། ང་རང་ཚོ་རང་GCM་ཚོགས་ཡ་ཆེད་དུ་ར། འདི་བྱས། ཨ་ནི། No protest in any form shall be entertained. གཉིས་པ་འདི་བྱས། ཨ་ནི། The match official decision is final and binding. Match official གི་ཐང་སྟེང་སྒང་ཐག་གཅོད་ག་རེ་བྱས་ནས་འདི་མཐའ་མའི་ཐག་གཅོད་ད། ད་ལྟ་Organizing Committee reserve the right to change the date and time of the match in the interest of tournament. འདི་བྱས་འདི་གསལ་པོ་ཆགས་སོང་ཨ། ད་ད་ལྟ་ལྔ་པ་བྱོས་ར། ལྔ་པ་འདི་ལ་ང་ཚོ་བསྒྱུར་བཅོས་ཡོད་རེད། བསྒྱུར་བཅོས་འདི་བཏང་ཡོད་རེད། འདི་ཡག་པོ་བྱས་ནས་གཟིགས་དང་ར་ཁྱེད་རང་ཚོ། Matches will proceed as scheduled regardless of weather conditions unless the match referee deems it absolutely necessary to temporarily delay or cancel the match. In case a match is cancelled before the half-time whistle, the result will be recorded as 0-0 draw and each team will be awarded 1 point. Regardless of score at the time of cancellation, if the match is cancelled after half-time, a team leading at the half-time of cancellation will be declared winner and score at that point will be considered final. འདི་གོ་ཚུལ་སོ། ང་ཚོ་ལ་པོ་སི་པོན་བྱེད་ཡ་གི་དུས་ཚོད་སྐོར་ཡོད་མ་རེད། དམ་ས་ལ་རྩེ་དུས་ཙམ་པ། ཉི་མ་11་འདི་ནང་ལོགས་ལ་ང་ཚོ་གི་རྩེད་འགྲན་འདི་ཚར་ཚར་བ་བྱེད་དགོས་རེད། ད་དེ་ལ་སྤྱི་བཏང་ནས་དམ་ས་ལ་འགྲོ་བྱེད་ན་ཐང་སྟེང་ཆུང་ཆུང་ར། ཐང་སྟེང་ཆུང་ཆུང་ཡིན་དུས་ང་ཚོ་ཐང་སྟེང་གི་པ་བའི་ང་ཚོ་གི་9 སའིཌ་བརྩི་ར། ཨ་ནི་སབ་སི་ཊུ་ཤན་འདི་ང་ཚོ་ལྔ་བཞག་ཡོད། རྩལ་འདི་དགུ་བྱས་སབ་སི་ཊུ་ཤན་འདི་ལྔ་བཞག་ཡོད། འདི་ལ་རྒན་ལགས་ཀྱིས་གཅིག་གསུངས་འདི་ར། མེ་ཆི་གཅིག་ལ་ཝིན་ཌོ་གསུམ། ཝིན་ཌོ་གསུམ་ནང་ལ་སབ་སི་ཊུ་ཤན་ལྔ་དེ་བྱས་ཆོག་གི་རེད། ཨ་ནི་ད་ལྟ་ཧབ་ཊའིམ་བར་ལ་སབ་སི་ཊུ་ཤན་བྱས་སོང་ན་འདི་བརྩི་གི་ཡོད་མ་རེད། འདི་དེ་ཡང་རེ་ཧྥ་རི་དང་ཕོར་ཐི་རེ་ཧྥ་རི་ལ་ཨིན་ཕོམ་བྱས་དེ་གལ་ཆེ་ཤོས་རེད། འདི་གསལ་པོ་བྱུང་སོང་། ཝིན་ཌོ་གསུམ། ཧབ་ཊའིམ་ལ་སབ་སི་ཊུ་ཤན་བྱས་སོང་ན་དེ་ཝིན་ཌོ་ནང་བརྩི་གི་མ་རེད། དེ་ཕི་ཕ་རུལ་ཁོ་རང་ད་ག་རང་རེད་ཤག་འགྲིག་སོང་། གསལ་པོ་བྱུང་སོང་ཨ། ལགས་སོ། ད་ལོ་ཡིན་ན་ང་ཚོ་ད་གུ་རུབ་སི་ཊེཇ་གི་མེ་ཆི་ཡོད་ར། རྩེད་འགྲན་འདི་ལ་སྔོན་མ་ཡིན་ན་སྐར་མ་35་རྩེ་དགོས་ར། ད་རུ་ཁག་ཆ་ཚང་གིས་སོ་སོ་གི་སྦྱོང་བརྡར་ཡག་པོ་བྱས་ས་གནས་ཐག་རིང་པོ་ནས་སླེབས། འདི་ལ་ང་ཚོ་གི་དུས་ཚོད་འདི་ཏིས་མང་ང་སྤྲད་ཐུབ་ན། སོ་སོ་རྩེད་མོ་རྩེ་དེ་ཡག་ག་རྩེ་ཐུབ་ཡ་བྱས་དུས་ཚོད་དེ་རྒྱུན་རིང་ང་ཞིག་འདུག་བ། དུས་ཚོད་རྒྱུན་རིང་ང་བཏང་ང་ཚོ་གི་ནམ་རྒྱུན་35་འདི་40་བཟོས་ཡོད། ཨ་ནི་སེ་མི་ཕའི་ནལ་ཀོ་ཊར་ཕའི་ནལ་རང་འཇགས་ད་40་40་བྱས། སེ་མི་ཕའི་ནལ་དང་ཕའི་ནལ་བྱེད་ར་འདི་45་45་བཟོས་ཡོད། ཨ་ནི་གལ་སྲིད་དུས་ཚོད་ཏག་ཏག་ལ་འབྱོར་མ་ཐུབ་པ་བྱས། འདི་གཉིས་པ་འདི་གསུང་གི་ཡོད་རེད་ད། དུས་ཚོད་ཏག་ཏག་ལ་འབྱོར་མ་ཐུབ་སྐར་མ་15་ལེཊ་ཆགས་སོང་ན། ཨ་ནི་གཞན་པ་དེ་ལ་ཝོག་ཨོ་ཝར་སྤྲད་ཀྱི་རེད་ད། ཊིམ་གཞན་པ་དེ་ལ་ཝོག་ཨོ་ཝར་སྤྲད་ཀྱི་རེད། འདི་ག་ཅིག་རྒྱབ་ལོགས་སླེབས་ཀྱི་རེད། ཡེ་ལོ་ཀར་དང་རེཌ་ཀར་དེ་ལ་གོང་ཚད་དེ་སྤར་བཞག་ཡོད། སྔོན་མ་ཡིན་ན་300་རེད་བ། ད་ལོ་དེ་ལ་ང་ཚོ་500་བཟོས་ཡོད། རེཌ་ཀར་ལ་700་བཟོས་ཡོད། འདི་བྱས། ད་གལ་ཆེ་ཤོས་དེ་ད་ལྟ་ང་ཚོ་དགུ་པ་འདི་ཆགས་བསྡད་ཡོད། ད་རྟགས་དམར་པོ་རྒྱག་རྒྱུ་ཞིག་འདུག་བ། Any complaints related to document must be submitted with valid proof before the conclusion of the league's first round. If the complaint is verified and the fault is confirmed, the offending team will be disqualified from the tournament and fined 25,000 rupees. Team's original slot will remain suspended until the fine is paid. No complaints will be accepted after the end of the league's first round. ད་ལོ་ནས་བཟུང་ནས་ང་ཚོ་གི་ཊིམ་བེན་བཏང་ཡ་ཞིག་འདུག་དེ་མེད་པ་བཟོས། གལ་སྲིད་ཌོ་ཀུ་མེན་ཊེ་ཤན་རྫུན་མ་ཐོན་ཡ་བྱོས་ར། ལིག་གི་ཕར་སི་རའུན་སྔོན་ལ་ཁྱོད་རང་ཚོ་གི་ལབ་དགོས་རེད་ད། ང་རང་ཚོ་ངོས་ནས་ཝེ་རི་ཕི་ཀེ་ཤན་འདི་གཙང་མ་གཙང་རྐྱང་གང་དྲག་དྲག་བྱས་ཡོད་ད་ལོ། ད་འདོད་ཁྱོད་རང་ཚོ་ནང་ལོགས་ལ་ད་ཡང་དེ་འདྲའི་དོགས་པ་འདྲ་བོ་དང་དེ་འདྲ་ཡོད་ན་ཁྱོད་རང་ཚོ་རང་གི་བྱས་བྱས་ཝིད་པུ་རུཕ་དགོས་རེད་ད། པུ་རུཕ་མེད་ན་ང་ཚོ་གི་ངོས་ལེན་སྐོར་བྱེད་ཀྱི་མ་རེད་ད། འདི་སྤུ་གུ་འདི་ཡིན་ས་མ་རེད་ལབ་ཡ་འདྲ་བོ་དང་དེ་འདྲའི་སྐད་ཆ་སླེབས་སོང་ན་ང་ཚོ་ཡག་སྐོར་བྱེད་ཀྱི་མ་རེད་ད། འདི་བྱས། ཨ་ནི་ལིག་གི་ཕར་སི་རའུན་རྫོགས་སོང་ན་ང་ཚོ་གི་ཀམ་པི་ལེན་ཨེན་ཊར་ཊེན་སྐོར་བྱེད་ཀྱི་མེད་ལབ་ཡོད་རེད། འདི་གཙང་མ་ཆགས་སོང་ཨ། ད་ལྟ་ང་ཚོ་ཨོ་པ་ནིང་མེཆ་གི་པྲོ་ཊོ་ཀོལ་ཞིག་ར། འདི་འགྲེལ་བཤད་ཞིག་རྒྱག་གི། When GCMGC tournament is organized at Dharamsala, hosted by TNSA, the winner of previous GCM will play the first match. If the tournament is hosted outside Dharamsala, the host settlement team will play the first match. གསལ་པོ་ཆགས་སོང་ཨ། རྡ་རམ་ས་ལ་ལ་ཚོགས་དུས་ཧོ་སི་བྱེད་མཁན་ང་རང་ཚོ་ཚོགས་པ་རང་ཆགས་བསྡད་ཡོད་ར། དམིགས་བསལ་གྱི་ཧོ་སི་དེ་འདྲ་ཡོད་མ་རེད་དེ་ལ་ཊིམ། དེ་སོང་ཙང་ཨ་ནི་སྔོན་མ་ལོ་གི་ཅེམ་པི་ཡན་གྱི་ཨོ་པ་ནིང་མེཆ་དེ་རྩེད་གནང་གི་རེད། གཞན་པ་ས་གནས་ག་པར་ཚོགས་ནས་ཧོ་སི་ཡོད་ར་སོ་སོ་ཊིམ་གྱི་འོ་དེ་ཧོ་སི་གིས་རྩེད་གནང་གི་རེད། ད་འདི་ལོ་ལྟར་རེ་བཞིན་ད་ག་རང་འགྲོ་བསྡད་ཡོད་ད། རྡ་རམ་ས་ལ་ལ་རྩེད་སོང་ན་པི་རི་ཝི་ཡས་ཡར་ཅེམ་པི་ཡན་སུ་ཡིན་ན་འདི་རྩེད་ཀྱི་རེད། གལ་སྲིད་པི་རི་ཝི་ཡས་ཡར་གྱི་ཅེམ་པི་ཡན་མ་སླེབས་ན་ར་ནར་ཨབ་རྩེད་ཀྱི་རེད། ར་ནར་ཨབ་སླེབས་མ་སོང་ན་སེ་མི་ཕའི་ནལ་ལིསི་ད་དུང་གཉིས་ཡོད་ར། ཁོང་ཚོ་གཉིས་ནང་ལོགས་ཌྲོ་བྱས་ཁོང་ཚོ་རྩེད་ཀྱི་རེད། ད་ཊིམ་བཞི་ནང་ད་དུང་མ་སླེབས་བྱས་ན་འདུས་འདུས་བང་རིམ་བྱས་ནས་མར་འགྲོ་གི་ར། ད་ང་ཚོ་ཧབ་ཊའིམ་སྔོན་ལ་གལ་སྲིད་མེཆ་ཌི་ལེ་ཀེན་སེལ་ཆགས་སོང་ན་0-0་ཀའུན་ཊི་བྱེད་ཀྱི་རེད། ཧབ་ཊའིམ་རྗེས་ལ་བྱས་སོང་ན་སུ་ཐོབ་བསྡད་ན་རི་ཛལ་ཊི་འདི་སྔོན་ནས་སུ་ཐོབ་བསྡད་ན་འོ་འདི་ད་ག་རང་ཝི་ནར་ཨ་ནའུན་སི་བྱེད་ཀྱི་ལབ་ཡོད་ར། ངའི་ངོས་ནས་ད་ལྟ་འདི་གལ་སྲིད་ཧབ་ཊའིམ་འདི་ལ་གལ་སྲིད་0-0་ཀའུན་ཊི་བྱེད་ཀྱི་ཡོད་ན། ཨ་ནི་གལ་སྲིད་ང་ཚོ་མེཆ་གཅིག་འགྲོ་བསྡད་དུས་ཙམ་པ་ལ་2-0་འགྲོ་ཡོད་ན་འདི་བི་0-0་ཀའུན་ཊི་བྱེད་ཀྱི་རེད། ཡ་གི་ང་ཚོ་མེཆ་ཀེན་སེལ་བཏང་བྱས་པོ་ཡིན་ཊི་གཅིག་གཅིག་སྤྲད་ཀྱི་རེད་ཀྱི། 2-0་འགྲོ་བསྡད་ན་ཐོབ་བསྡད་ན་ཊིམ་འདི་ལ་རི་གཱར་ལེ་སི་ག་རེ་ཆགས་བསྡད་ན་ཁྱད་པར་གང་ཡང་ཡོད་མ་རེད། འདི་གཅིག་ང་འདིས་ག་ལབ་དགོས་རེད། བེ་ལེན་སི་མེད་རྒྱུ་འདྲ་ཞིག་མཐོང་སོང་ང་རང་ངོས་ནས་ཡ། ཧབ་ཊའིམ་བར་དུ་སི་ཀོར་དེ་2-1་ཡིན་ན་ཨ་ནི་མེཆ་ཌྲོ་བྱས་པ་རེད། གང་ཡིན་ཟེར་ན་འདི་ཀམ་པི་ལིཊ་བྱས་ཡོད་མ་རེད་བ། ཀམ་པི་ལིཊ་མ་བྱས་ན་རེད་བ། ང་ཚོ་གི་ཌུ་རེ་ཤན་ཅིག་སྤྲད་ཡོད་རེད། དཔེ་བཤད་ན་ཧབ་ཊའིམ་བར་དུ་རྩེད་བྱས་ཨ་ནི་འདི་རྗེས་ལ་རྩེད་མ་ཐུབ་ན་ཨ་ནི་ང་ཚོ་གི་གཅིག་པ་གཅིག་པ་བཞག་ཡིན་ཟེར་ལབ་རེད། འདི་རྗེས་ལ་རྩེད་སྐར་མ་5་ཙམ་རྩེད་ནས་ཐུབ་ཀྱི་འདུག་ན། འདི་རེ་ཕ་རི་གི་ལག་ལ་རེད། དང་པོ་ལ་རེ་ཕ་རི་གི་ཁོ་རང་གི་རེ་ཕ་རི་བྱས་མེཆ་ཨོ་ཕི་ཤལ་འདི་ཚོ་གི་ཁོ་རང་ཚོ་གི་བཀའ་རེད། ང་ཚོ་འདི་ལ་ཊོར་ན་མེན་ཊི་འདི་ལ་པོསི་པོན་བྱེད་ཐུབ་མ་རེད་ད། ཉི་མ་11་འདི་ནང་ལོགས་ལ་ང་ཚོ་གི་ཊོར་ན་མེན་ཊི་འདི་མཇུག་བསྡོམས་རྒྱག་དགོས་བྱེད་ཀྱི་རེད། འདི་སོང་ཙང་། གལ་སྲིད་ད་འདི་ལ་ང་ཚོ་ག་རེ་ང་ཚོ་གི་དངོས་གནས་མར་ཇིན་འདྲ་བོ་ཅིག་བཞག་དགོས་བསམ་སོང་དང་པོ་ཡོད་ར། མར་ཇིན་3 4 5 3-0 4-0 5-0་ལབ་ཡོད། དེ་འདྲའི་འདྲ་བོ་ཅིག་བཞག་ན་བསམ་སོང་ར། ད་འདི་གི་ཡང་རྙོག་དྲ་རྒྱུ་རྐྱེན་ཅིག་རེད་ཤག་རེ་ཕ་རི་ཊིམ་ཁ་ཤས་ག་ཅིག་རེད། མཚམས་མཚམས་ཡག་པོ་མ་འགྲོ་འདམ་བག་ཆགས། ཆུ་གི་འདི་ཅིག་ལ་ནི། ཊིམ་ཁ་ཤས་གོལ་གསུམ་བཞི་བླུགས་བཞག་ན་ཧབ་ཊའིམ་སྔོན་ལ། ཊིམ་གཞན་པ་འདི་ང་ཚོ་རྩིས་མེད་ང་ཚོ་ལོག་འགྲོ་གི་ལ་རྐྱེན་རེ་ཕ་རི་མ་བཀག་ནས། དེ་འདྲས་ཀྱི་རྙོག་དྲ་ཆགས་ཡ་རྒྱུ་རྐྱེན་ཆགས་འགྲོ་གི་འདུག་ར། འདི་མ་བཞག་རང་བཞག་འཁེལ་གྱི་འདུག་ང་ཚོ། གལ་སྲིད་ང་ཚོ་ལ་པོསི་པོན་བྱེད་ཡས་ཀྱི་དུས་ཚོད་ཡོད་ན་ད་ཡིན་ད་ཡིན་གོ་སྐབས་སྤྲད་ད་སྤྲད་ང་ཚོ་ཡོད་ར། ནམ་རྒྱུན་སྔོན་མ་ལོ་ལྷོ་ཕྱོགས་ལ་རྩེད་དུས་ཙམ་པ་པོསི་པོན་བྱེད་ཡོད་རེད་མེཆ་མང་པོ་བྱེད། ར། ག་ལ་དུས་ཚོད་ཡོད་ར་ང་ཚོ་ལ། ཉིན་རྒྱབ་རྩེད་དུས་ཙམ་པ་དགོང་དག་རྩེད་དགོས་མེཆ་མང་ཆེ་གཉིས་གསུམ་མ་རྩེད་དགོས་མ་ར། ཉིན་གུང་ནས་ཕྱིན་དགོང་དག་ཕ་ལཌ་ལའིཊ་དཀྱིལ་མ་རྩེད་དུས་ཞོགས་ཀས་སྟོང་པ་ཡོད་དུས་ཞོགས་ཀས་བར་དུ་པོསི་པོན་བྱེད། དེ་ལ་ང་ཚོ་ཞོགས་ཀས་སྟོང་པ་ཡོད་མ་རེད། ཨོ། ཞོགས་ཀས་གཉིས་ཉིན་གུང་རྒྱབ་གཉིས་རྩེད་དུས་ཙམ་པ་དུས་ཚོད་སྐོར་ཡོད་མ་རེད། སྒྲིག་གཞི་འདི་བཞག་དགོས་རྒྱུ་མཚན་ཨེ་འདྲས་འགྲོ་ཞིག་རེད། གལ་སྲིད་ཁྱོད་རང་ཚོ་གིས་འདི་འགྲིག་མི་འདུག་བསམ་ན་ད་ར། ཡང་ང་ཚོ་གིས་ཁྱོད་རང་ཚོ་གི་པོ་ཡིན་ཊི་པུཊ་ཨབ་བྱེད་ད་ར། ཡང་རྗེས་མ་ཅེན་ཇི་བྱེད་ར། ང་ཚོ་འགྲོ་དུས་ཙམ་པ་ཚང་མ་མཉམ་དུ་འགྲོ་ར། ངས་ཞུ་འདི་གར་འདུག་ལབ་ནས། གུ་རུབ་སི་ཊེཇ་ཡ་གུ་རུབ་སི་ཊེཇ། འོ་འདི་ལ་གཅིག་པུ་རེད་ཡ་ག་རེ། ད་སེ་མི་ཕའི་ནལ་དང་ཕའི་ནལ་ཨེ་འདི་ཡོང་སྲིད་ར། འདི་གུ་རུབ་སི་ཊེཇ་གཅིག་པུ་རེད། ཨ་ནི་ཡོ་ད་གུ་རུབ་སི་ཊེཇ་གཅིག་པུ་ལབ་ན་ཡོ། ཨ་ནི་ཕའི་ནལ་ལ་དང་སེ་མི་ཕའི་ནལ་ལ་ཡང་ཆ་བ་རྒྱག་སྲིད་ར། འདི་ག་དུ་ཁ་ཆེར། སེ་མི་ཕའི་ནལ་དང་འདི་ཡིན་ན་ད་ར་ང་ཚོ་ད་མེཆ་གཉིས་གཉིས་མ་ཤོར་མར་པོསི་པོན་བྱས་དུས་ཚོད་ཏིས་ཡོད་རེད། ད་སེ་མི་ཕའི་ནལ་ལ་གལ་སྲིད་རྒྱག་པ་ར་བྱས་ན་ད་འདི་ཡང་རྙོག་དྲ་ཅིག་རེད་ཤག་ག་ལབ་ན་ནེག་སི་ཌེ་ཕའི་ནལ་རྩེ་དགོས་ར། ནེག་སི་ཌེ་ཕའི་ནལ་ཉིན་རྒྱབ་རྩེ་དུས་ཞོགས་ཀས་མ་གཞི་དུས་ཚོད་ཡོད་མ་རེད་ད། ཨ་ནི་ཊིམ་གཞན་པ་དེ་ལ་ ཕལ་ཆེར་ཉི་མ་གཅིག་ལ་མེཆ་གཉིས་རྩེ་བ་ཁེ་ཏོ་ཧོ་བྱེད་རེད་བསམ་གྱི་འདུག་ད་ང་ཚོ་རེ་བ་བྱེད་རེད། ད་ཆར་པ་མ་རྒྱག་པ་ཤོག་ལ་སྔགས་པ་སྐད་བཏང་ནས་སྔགས་སྐད་བཏང་ཆར་པ་བཀག་བྱེད་བྱས་ནས་ཐབས་ཤེས་བྱེད་རེད། ད་ཆར་པ་བཀག་ཡ་གི་ད་འདི་འདྲའི་འགྲོ་ཞིག་མ་གཞི་རེ་བ་བྱེད་ཐུབ་མ་རེད། གནམ་གཤིས་ལ་ང་ཚོ་གི་བཀག་སྡོམ་འདི་འདྲ་ཡོད་མ་རེད། ད་རེ་བ་བྱེད་རེད་མ་རྒྱག་ཡ་ག་ཅི། སང་ཉིན་འགྲོ་བྱས་ན་གནམ་གཤིས་ཡག་པོ་འདུག་ད་གནམ་གཤིས་སྔོན་བརྡ་ལྟ་དུས་སང་ཉིན་འགྲོ་བྱས་ན་ཉི་མ་རང་སྟོན་གྱི་འདུག་བའི་ཊི་ཨེཆ་དོ་ཝོ་ཀོ་ཝར་དེ། ཝོ་ཀོ་ཝར་དེའི་ནང་ལོགས་ལ་ཡ་ང་ཚོ་འདི་ནང་འདི་ལ་དོ་གོལ་གཅིག་གི་ཌི་ཕ་རེན་སི་མེད་ལེ་དོ། ད་ང་ཚོ་according to FIFA ཟེར་ན་ང་ཚོ་གོལ་གསུམ་གྱི་ཌི་ཕ་རེན་སི་རུ་བརྩིས་ར། ཨ་ནི་ད་ལྟ་རྩིས་གཞི་དེ་ལ་ཡ་ང་ཚོ་GCM་ནང་ལོགས་ལ་ང་ཚོ་ད་ལྟ་བར་མཐོང་བསྡད་རེད། གེམ་གཅིག་གི་ཌྲོ་དང་ཨེ་འདྲ་གི་ཁྱད་པར་གོལ་ཌི་ཕ་རེན་སི་གང་ལེགས་ཀྱི་དཔེ་མང་པོ་ཡོད་ར། ང་ཚོ་ད་ལྟ་བར་དུ་ལེན་ད། ཌི་སི་ཤན་ལེན་ད། འོན་ཏེ་ཊིམ་གཅིག་ཆར་པ་བརྒྱབ་ང་ཚོ་གཅིག་ལི་མེད་ལ་ཁོ་རང་ཊིམ་དེ་ཚུད་མེད་གཏན་འཁེལ་བྱས་ཡང་ཕར་ཕྱོགས་དེ་ལ་ཅན་སི་བཟོས་པ་ཅིག་ལ་ཡང་ལི་མེད་འགྲོ་བྱས་ཅི་རེད་ན་ནི་ད། ཨ་ནི་1-0་མར་ཇིན་དེ་ངས་ཏག་ཏག་ཅིག་ངས་བསྡད་ཀྱི་ཡོད་ན་དྲན་གྱི་འདུག་དེ་ལ་སྐུ་མཁྱེན་བསམ་ཤེས་བྱེད་རོགས་བྱེད་ན། ཨ་ནི་གལ་སྲིད་ཁ་ཤས་ཡང་ཝོ་ཀོ་ཝར་ད་འདོད་དེ་རང་བསྡད་མ་སླེབས་བྱས་ན་ལེན་ད། ཡང་འདི་ལ་ཊིམ་ལ་ཡང་ཅིག་ངེས་ཅན་འགྲོ་བྱེད་ཡོད་རེད་བྱས་ན་ལེན་ད། ཨ་ནི་རྗེས་མ་ཕིའུ་ཅར་ལ་ཡང་ཨེ་འདྲས་མ་བྱེད་འགྲོ་བྱེད་ར། ད་འདི་in a way fixing type འགྲོ་ཅིག་ཆགས་ཀྱི་འདུག་འོ་འདི་ཡང་འདི་ཐོག་ལ་ཅིག་བསམ་ཤེས་བྱེད་རོགས་གནང་ཞུ། འདི་སྒང་ལ་ང་ཚོ་ཕི་ལེག་སི་བལ་བཞག་དགོས་ར། མང་མོས་བྱེད་དགོས། ཚང་མ་གི་མོས་མཐུན་ཡོད་3-0། ལག་པ་བརྐྱངས་དང་ཊིམ་ཚང་མ་གི་3-0་བཞག་ཡས་མོས་མཐུན་ཡོད། གལ་སྲིད་ཝོ་ཀོ་ཝར་བྱེད་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14། རེད་ཤག་ལགས་སོ། འདི་དང་མཉམ་དུ་ཨ་ནི་ཊིམ་ལ་གི་ཡང་ཅིག་ཡོད་ན་ཨེག་ཤན་འགྲོ་ཅིག་ཡོད་ན་ཨ་ནི་རྗེས་མ་ཅིག་མ་ར་འདི་ཡང་ཁྱད་པར་ཞུ་འགྲོ་དང་འོ་འདི་གི་འདི་ཐོག་ལ་ཡང་ཅིག་འདི་ང་ཚོ་གི་བསམ་བློ་བཏང་ཡོད་ར། ལའོ། ཕའིན་འདི་ང་ཚོ་གི་ད་ཆེན་པོ་ཞེ་པོ་བཞག་གི་མེད། དྲང་པོ་བཤད་ན། རེད་རེད་རེད། ཉེས་པ་ཆེན་པོ་ཆེན་པོ་བཏང་ན་ཡང་རྙོག་དྲ་ད་ག་ཆོ་མེད་ཀྱི་སོ་སོ་འདིར་བཞག་ལའོ། ཝོ་ཀོ་ཝར་ང་ཚོ་གི་སྒོར་མོ་2000 3000་འགྲོ་བཞག་གི། འདི་ང་ཚོ་གི་བསྐྱར་བཅོས་བྱེད་ཤག་ཝོ་ཀོ་ཝར་བྱེད་སོང་ན་3-0་བྱས། ད་ཚང་མས་མོས་མཐུན་བྱེད་ད་ར་མང་མོས་སྒང་ལ་3-0་ཨ་ནི་ཕའིན་སྒོར་མོ་2000 3000་ག་ཚོད་ཡོད་མེད་འདི་ང་ཚོས་ལའོ། སྒོར་མོ་2000 3000་ལབ་ན་ང་ཚོ་ས་གནས་མང་ཆེ་ནས་རྒྱབ་རྩ་ཡག་པོ་ཡོད་རྒྱུ་རེད། སྒོར་མོ་2000 3000་ཚང་མས་སྤྲད་ཤེས་ཀྱི་རེད་ད་ཕལ་ཆེར། ཏོག་ཙམ་ཅིག་ག་ལབ་དགོས་རེད། ཁོ་རང་ཚོ་རྩེད་མོ་རྩེ་མཁན་ང་ཚོ་སྤྱི་བཏང་སི་པོར་ཊི་མེན་རེད་མ་རེད། ཚང་མ་ལ་ཕར་ཚུར་ལ་རི་སི་པེག་བྱེད་དགོས་རེད། ང་ཚོ་ང་རང་ཚོ་དམངས་དང་མཐུན་པ་བྱེད་དགོས་རེད། ཡིན་ནའི་གཅིག་ཉེས་པ་དེ་ཏོག་ཙམ་ཚབས་ཆེན་སོང་ན་སོ་སོ་ངོས་ནས་ཊིམ་དང་སོ་སོ་མེ་ནེ་ཇར་སུ་བྱེད་འདི་ངོས་ནས་ཏོག་ཙམ་གཟབ་གཟབ་ཅིག་ཡག་ག་ཅིག་ཚགས་ཚུད་པ་ཡོང་གི་རེད་དྲན་གི་འདུག་ངའི་ངོས་ནས་བཤད་ན། ང་ཚོ་འདི་ནང་ཊིམ་ཡོད་མཁན་ཚང་མར་ད་no matter ད་ལས་ཀྱི་རེ་བ་མེད་ན་གི་ར་ཁོང་ཚོ་ཡར་མར་འཁྱམས་འགྲོ་གི་རེད་ད། བཊ་མེཆ་གསུམ་པ་དེ་གེ་རན་ཊི་བརྩི་གི་རེད་ཁོང་ཚོ་གི། འདི་ངས་ཀྱི་ད་ང་ཚོ་གི་འདི་ད་འདི་ད་ང་ཚོ་ཝར་བལ་ལི་སྒང་འགྲོ་གོ་ར། ཨེ་འདྲ་བྱུང་ན་ལབ་ཡ་ཅིག་ཡོད་ར། པོའིན་ཊི་གསུམ་ལས་མ་རྩེ་མཁན་ཡོད་མ་རེད། ད་ལྟ་ད་ང་ཚོ་རྒྱལ་ཡུམ་ཆེན་མོ་ང་ད་ལྟ་ད་ལོ་ངས་ཀྱི་འདི་ངས་ནས་ལབ་འགྲོ་རེད། སྟོབས་ན་འདི་འགྲོ་རེད། ད་མང་པོ་ལབ་དུས་ན་ང་རྫིག་པོ་ཆགས་མཁན་འགྲོ་ཞིག་ད། ད་ལྟ་ད་ཨེ་འདྲ་བྱུང་མྱོང་མེད་ད། GCM་ང་སྟོབས་ན་འདི་ནང་ལ་བྱུང་མ་མྱོང་། ཕྱི་མ་སྲིད་ཡོད་མ་ར། ཡོང་སྲིད་པ་རེད། ངས་ལབ་ཀྱི་ད་ཡོང་སྲིད་པ་རེད། ཡ་ཡ། ཡོང་སྲིད་པ་རེད་ལབ་ཀྱི་ཡོད་ངས། ཨ་ནི་ཡོང་བ་ཡིན་ན། འདི་ལ་ལན་ཅིག་གསུང་རོགས་གནང་འདུག་ལན་ཅིག་མེད་རྒྱུ་རོགས་ཅིག་འདུག་ཨོ་ག་འདྲ། ད་ཁྱོད་རང་བསམ་པ་ལ་ག་ཚོད་བཞག་ན་ཡག་འགྲིག་གི་རེད་བསམ་གྱི་འདུག་སྒོར་མོ་ཁྲི་གཅིག་བཞག་ན་འགྲིག་གི་རེད། སྐར་མ་གཅིག་དགོངས་པ་མ་ཚོམ་བྱས། ངེད་ཀྱིས་ཨ་ད་ལབ་ཡ་དེ་དེ་སྤྱི་བཏང་ང་ཚོ་དངུལ་གཅིག་པོ་གོང་ཚད་གང་མ་རེད་ད་ར། ངེད་ཀྱིས་སྤྱི་བཏང་ཁ་ལ་ཌི་སི་པི་ལི་ན་རི་ཨེག་ཤན་འགྲོ་ཅིག་ཅིག་སོ་སོ་ངོས་ནས་ཅིག་ངེས་པར་དུ་ཅིག་ཏོག་ཙམ་ཅིག་ཡང་བརྟན་པོ་ཡོད་ན་མི་སོ་སོ་ངོས་ནས་ཅིག་རང་མོས་ངོས་ནས་དོ་སྣང་བྱེད་ཡ་ཅིག་ཡོད་ར། འདི་ཡིན་གཅིག་མིན་གཅིག་པེ་ཤག་སྒང་ལ་མེད་པ་བྱས་ག་རེ་ཡིན་ན་སོ་སོ་ཁྱོད་རང་ཚོ་མེ་ནེ་ཇི་མེན་ཊི་ངོས་ནས་ཌི་སི་པི་ལི་ན་རི་ཨེག་ཤན་འགྲོ་ཅིག་ཡོད་ར་ད། སྤྱི་བཏང་ནས་ད་ཝོག་ཨོ་ཝར་ད་ད་ལྟ་བར་དུ་བྱུང་མི་འདུག GCM་ང་ཚོ་ཧིས་ཊི་རི་ནང་ལ་ཡོད་ར་ཝོག་ཨོ་ཝར་བྱེད་མཁན། ཡིན་ནའི་ད་བྱུང་གི་མ་རེད་ལབ་ན་ད་ང་ཚོ་གི་བརྒྱ་ཆ་བརྒྱ་ནས་བརྒྱ་བཤད་ཐུབ་ཀྱི་མ་རེད། ཉི་མ་ང་ཚོ་ཨེ་འདྲའི་ཝོག་ཨའུཊ་བྱེད་ཀྱི་ཡོད་དེ་ང་ཚོ་བྱུང་ཡོད་རེད་ཡ། ཚང་མ་ཧ་གོ་རེད། དེ་དུས་སྒྲིག་འཛུགས་ནང་ལ་ལོ་ལྔ་བེན་བྱས་འགྲོ་ཡོད་མ་རེད། ཡིན་ན་ཡང་དེ་དུས་འགན་འཛིན་གྱིས་ག་ལབ་སོང་ལབ་ན་འདི་གནས་སྟངས་གསར་པ་བྱུང་ཤག་ཨ་ནི་འདི་ང་ཚོ་གི་ང་རང་ཚོ་སྐད་ཆ་བཤད་འདི་སྒྲིག་འཛུགས་གསར་པ་བཟོ་ཡོད་སྐར་མ་གཅིག་སྐར་མ་གཅིག་ད་སྔོན་མ་ག་ཅིག་སྐད་ཆ་དེ་ཚོ་བཤད་ཆོག་ཡོད་མ་རེད་ང་ཚོ་ར། མ་རེད་མ་རེད། ད་འདི་ག་ལབ་སོང་ལབ་ན་ངས་འདི་ལབ་ཡོད་ད། ཁོ་རང་དེ་དུས་སྒྲིག་འཛུགས་ནང་མེད་རྒྱུ་དེ་ཁོ་རང་གསར་པ་བཟོ་གི་ལབ་སོང་། ཡང་ད་ལོ་ཨེ་འདྲ་འདྲ་བྱུང་བ་བྱས་ན་ཡང་། ཡང་གོང་ནས་གསར་པ་འགྲོ་བཟོ་ཡ་འགྲོ་ཁག་པོ་བྱུང་མ་གསར་པ་ཡོད་མ་རེད། ད་སྒྲིག་གཞི་ག་རེ་ཡོད་རྒྱུ་དེ་སྒྲིག་གཞི་གཞི་བཟུང་འགྲོ་གི་ང་ཚོ་ར། འདི་མཉམ་དུ་གཅིག་ཡང་རྒྱུ་ག་ལབ་ཡོད་ལབ་ན་ད་ལྟ་གནས་སྟངས་འགྲོ་རྙོག་དྲ་ག་རེ་ག་རེ་བྱུང་བ་ཚང་མ་ཧ་གོ་ར། ཡིན་ནའང་ང་རང་ཚོ་ཤིམ་ལ་ག་ཅིག་རྙོག་དྲ་བྱུང་ཚར་བའི་རྗེས་ལ་ཡ། ང་རང་ཚོ་ལ་དཀའ་ངལ་དཔེ་སྤྲད་ར། འགན་འཛིན་ནས་ཆེ་ལས་ཀ་ད་སུ་ཡིན་ནའང་ཚང་མ་གི་ཡ་མི་ཌི་ཡ་ལ་བཤད་དགོས་ན་ག་པར་བཤད་དགོས་ན་རྙོག་དྲ་མང་པོ་བྱུང་། ཡིན་ནའང་རྙོག་དྲ་ནེག་སི་བྱུང་རྒྱུ་རྙོག་དྲ་དེ་ཚོ་ལ་ག་གོ་བཤད་ཡ་མི་འདུག་ར། ས་གནས་ཆུང་བ་ལ་ག་ལབ་ད། ས་གནས་ཆུང་བ་ལ་མཐོང་ཆུང་གནང་ཡ་དང་ས་གནས་ཆེ་ཡ་དེ་པ་ཝར་ཡོད་རྒྱུ་དེ་ཚོ་ལ་ཡང་རྙོག་དྲ་འདྲ་བྱུང་ན་ཁོང་ཚོ་ལ་ཡང་ག་གོ་ཞིག་ལབ་མ་ཐུབ་ཡ་འདྲ་ད། ཡང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་འགྱུར་བ་བཏང་ཡ་འདྲ་ཨེ་འདྲ་འདྲ་མ་འདྲ་བྱེད་ཀྱི་འདུག་ད་ང་ཚོ་འདྲ་བོ་ལབ་ན་ད་ལྟ་ཞོགས་ཀས་སྐད་ཆ་བཤད་སོང་། སྐད་ཆ་བཤད་མཁན་རྒན་སྒང་ལ་འགན་འཛིན་གཅིག་གིས་གསུངས་སོང་། གནས་ཚུལ་དེ་ད་ག་རང་ཁོ་རང་གསུངས་སོང་ཡ། ཨ་ནི་གཅིག་འཁྲུག་པ་རྒྱག་འགྲོ་ད་ཨེ་འདྲ་རུ་སྐད་ཆ་གསུངས་སོང་ཡ། དེ་དུས་སྐར་འགྲོ་ལྟ་སྟངས་ང་རང་ཚོ་འདྲ་བོ་ལབ་ཀྱི་འདུག་ཡ་ཤིམ་ལ་ལ། དེ་དུས་རྙོག་དྲ་དེ་ཤིམ་ལ་ག་ཅིག་ཐུག་ལབ་ཐུབ་ཐུབ་ལ་གཞན་དག་རྙོག་དྲ་བྱུང་གི་འདུག་ཁོ་ལབ་ཐུབ་མི་འདུག་ འོང་དེ་ཏིས་ཁྱད་མཚར་པོ་མཐོང་སོང་ར། ཨ་ནི་ད་ལྟ་དེ་ག་ལ་བ་ལ་ན་སྐད་ཆ་ཞེ་བཤད་ཤིང་མེད་ར། ཡང་ཏིས་ནོར་གུ་དང་དགོངས་དག་ལ་ཡང་དང་རྙོག་དྲ་བསླང་དགོས་པ་སྐད་ཆ་མེད། ཡིན་ན་ག་ཡིན་ལ་ན་ས་གནས་ཆུང་བ་ལ་ཏིས་ཐུབ་ཚོད་དང་ས་གནས་ཆེ་ཡ་ལ་ཏིས་ཡོད། ཡང་ས་གནས་ཆེ་ཡ་ཡིན་ན་ཡང་དེ་ལ་ཡང་ཏིས་ཅིག་ཕར་ཚུར་འགྱུར་བ་བཏང་ཡ་ཡོད་གི་འདུག་ད་བཤད་ཉེས་ཀྱི་བཤད་མ་ཐུབ་ཡ་འདུག་ད་ཨེ་འདྲ་གནས་སྟངས་ཆགས་འདུག་འདི་ཐོག་ལ་ཡིན་གཅིག་བསམ་བློ་བཏང་རོགས་བྱེད་རོགས། ང་ཚོ་གི་ཝོག་ཨའུཊ་བྱས་ནས་རྒྱལ་ཡོངས་ཆེན་མོ་ཁག་ཅིག་དེ་ལ་མིང་ཆད་ཆགས་ཡོད་ན་ཨ་ནི་སྒང་ལ་འགན་འཛིན་དེ་གི་སྒྲིག་འཛུགས་ག་འདྲ་ཡོད་དེ་འོང་དེ་སྒྲིག་འཛུགས་མ་ཁྱེར་ནས་ས་གནས་ས་གནས་ཆེ་ཆུང་ལ་ཨ་ནི་ཅིག་དབྱེ་བ་ཕྱེ་ག་ཕྱིན་ན་འདི་གི་ག་རོ་མིང་དེ་རྒྱལ་ཡོངས་ཆེན་མོ་མིང་མཛད་གོ་ར། དེ་ཐོག་ལ་བསམ་བློ་བཏང་རོགས་བྱེད་ལན། རྙོག་དྲ་བསླང་དགོས་ག་དགོས་མེད། འདི་སྐད་ཆ་དེ་སེམས་ན་ཡོད་ར་བ་ལན། ཐུགས་རྗེ་གནང་། ཡ་ཡ། ལགས་སོ། སྔོན་མ་གི་འགན་འཛིན་ལོགས་ཀ་རེད། ད་ལྟ་འགན་འཛིན་ཅན་ཆགས་ཚར་རེད། ཨ་ནི་འདི་སྒང་ལ་རྙོག་དྲ་བྲུས་བསྡད་ན་ཆོ་ཆོ་མཐོང་མི་འདུག་ངས་དྲང་པོ་བཤད་ན་ར། ཨ་ནི་སྔོན་མ་ཁྱོད་རང་ཚོ་ངོས་ནས་ད་དཀའ་ངལ་འཕྲད་ཡོད་རེད། ཨ་ནི་ང་རང་ཚོ་ང་རང་གི་པར་སོ་ནལ་ལི་ངོས་ནས་དགོངས་དག་ཟེར་ལབ་ཡིན་ར། ཁྱོད་རང་ཚོ་ཤིམ་ལ་འདྲ་བོ་ཞིག་ན་ས་གནས་ཆུང་ཆུང་རེད། དངོས་གནས་ཁོ་ར་ཀ་ལབ་ད་ལྟ་བར་དུ་ཉག་ཐོག་ནས་ཡག་པོ་རེད་བསམ་གྱི་འདུག་ར། ཁྱོད་རང་ཚོ་འདྲ་བོ་ཡིན་ན་རྒྱུན་ལས་ཀྱི་ཐང་འདི་མེད་པ་བྱས། དཀའ་ལས་རྒྱག་པ་ཡག་པོ་རེད་ཟེར་བསྔགས་བརྗོད་ཡོད་ལོ།